ཡང་འདི་འདྲས་བཤད་བསྡད་ཀྱི་ཡོད། ཨ་ནི་མུ་སྟེགས་པ་པས་ད་ས་ཡ་བྱེ་བ་མང་པོས་ད་གང་ལྟར་ལྷ་ཆེན་དབང་ཕྱུག་ལ་ཡ་ད་དད་པ་བྱས་ནས་རྗེས་སུ་འབྲང་གི་ཡོད་རེད། ཨ་ནི་ལྷ་ཆེན་དབང་ཕྱུག་གཏན་དུ་བཞུགས་ས་རུ་འདི་གངས་ཏི་སེ་ཆགས་བསྡད་ཡོད་རེད། འདི་བོད་ནང་ལ་ཡོད་རེད། ཆ་དེ་འདྲ་ཡིན་དུས་ཨ་ནི་ང་ཚོ་བོད་ཀྱི་རྒྱ་ཆེ་མི་མང་དེ་ཡིན་དུས་སངས་རྒྱས་པའི་ཆོས་བྱེད་མཁན་རེད། བྱས་ཙང་ང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་གྱི་ང་ཚོའི་སྟོན་པ་ཐུགས་རྗེ་ཅན་དང་ཨ་ནི་ལྷག་པར་དུ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དུས་ག་རེ་རྒྱ་གར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ཅིག་ཧིན་དུ་ད་ག་ཞུ་རེད་བོད་ཀྱི་ད་དུང་ཕྱུར་མང་པོ་ཅིག་གིས་གང་ལྟར་བས་ཅིག་སྨོན་ལམ་རྒྱག་སའི་སྐྱབས་གནས་དེ་བོད་ཀྱི་ལྷའི་བཟོ་ཆགས་འདུག་ག་ལྷ་ཆེན་དབང་ཕྱུག་གཙུག་ཏུ་བཞུགས་ས་དེ་ཨ་ནི་གངས་ཏི་སེ་ཡིན་དུས་ཙང་ནས་བོད་ཀྱི་ས་ཆ་སྒང་ལ་ཡོད་ཡོད་རེད་བ་ད། བྱས་ཙང་ཀ་དེ་འདྲའི་གི་ཐོག་ནས་བོད་ཁོ་ང་ད་དམིགས་བསལ་གྱི་ཅིག་འདུག་ཨ་ནི་བོད་ནས་ཡོང་བསྡད་པའི་ཨ་ནི་ཆུ་མོ་གངྒཱ་གཙོ་བོར་གྱུར་པའི་གང་ལྟར་ཅིག་གངས་ཏི་སེ་དང་འབྲེལ་བ་ཡོད་བསྡད་པའི་ཆུ་དེ་ཚོའི་གྲས་དེ་ད་དཔེ་དེ་དཔེ་བྱིན་རླབས་དཔེ་གི་དཔེ་བདུད་རྩི་བཟོ་ཅིག་བརྩིས་བསྡད་བྱས་འདུག་ཡོང་གི་ཡོད་རེད་བ། བྱས་ཙང་ང་ཚོ་དམིགས་བསལ་གྱི་འབྲེལ་བ་ཞིག་རེད་ཤག་ཞེ་པོ་ཅིག་འབྲེལ་བ་དམ་པོ་རེད་ཤག་ས་བོད་ནང་ལ་དཀའ་ངལ་དེ་འདྲའི་ཅིག་གི་ད་འཕྲད་དེ་དུས་ཙང་ནས་ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ད་བོད་པ་ཚོས་ད་ང་ཚོའི་ད་ཆོས་དང་རིག་གཞུང་ད་འདིའི་ལྟ་གྲུབ་འདིའི་དེ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཟེར་ནས་ད་རིག་གནས་ཆེ་བ་ལྔ་ཨ་ནི་ནང་དོན་རིག་པ། ཨ་ནི་སྒྲ་རིག་པ། ཚད་མ་རིག་པ། གསོ་བ་རིག་པ། བཟོ་རིག་པ་ཟེར་ནས་གསུངས་འདུག་བ། དེ་འདུག་སྡོམ་ཆེན་པོ་ཞེ་པོ་ཞིག་འདུག་དེ་འདུག་བསམ་བཏང་ན། ད་ནང་དོན་རིག་པའི་སེམས་ལ་འགྱུར་བ་གཏོང་ཡ་དེ་དེ་བཤད་ཀྱི་ཡོད་རེད་བ། ད་དེ་འཛམ་བུ་གླིང་འདིའི་སྒང་ལ་ཆོས་དད་ཡོད་མིན་ལ་མ་ལྟོས་པའི་གང་ལྟར་ད་གིན་ཡང་ད་ཁོང་གིས་ཡང་ད་བཤད་པ་ནང་བཞིན་རེད། གང་ལྟར་སེམས་ཀྱི་ནང་ལོགས་ལ་ང་རྒྱལ་ཕྲག་དོག་ཨ་ནི་ཆོག་མི་ཤེས་པ་དེ་འདྲས་ཀྱི་ད་ཅིག་གི་རྣམ་རྟོག་ཤུགས་ཆེན་པོ་ཡོད་དུས་ཙང་ནས་ཨ་ནི་མིའི་སེམས་འཁྲུག་བསྡད་མཁན་ཅིག་དང་མ་སྐྱིད་པ་ཅིག་དེ་ཅིག་ཡོང་གི་འདུག་བ། བྱས་ཙང་ང་ཚོ་ནང་དོན་རིག་པའི་ནང་ལོགས་ལ་སངས་རྒྱས་པའི་ཆོས་ལྷག་པར་དུ་ཡང་ནཱ་ལེནྡྲའི་འགྲོ་སྟངས་ཀྱི་ནང་དོན་རིག་པ་བཤད་ཡོང་དུས་ཙང་ནས་སྨོན་ལམ་བརྒྱབ་བསྡད་ཡག་དང་དད་པ་བྱེད་ཡག་གཅིག་པོ་མ་རེད་ད། སེམས་ལ་འགྱུར་བ་གཏོང་ཡག་ཅིག་སེམས་ལ་འགྱུར་བ་གཏོང་ཡག་དེ་ནི་སེམས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་ཤེས་པ་བྱས་བྱས། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་འདྲ་ཡིན་པ་དེ་ཤེས་པ་བྱས་ནས། དེ་ལ་གཉེན་པོ་ག་འདྲ་སེ་ཡོད་པ། གཉེན་པོ་དེ་བསྒོམས་ན་ཨ་ནི་པའི་གོམས་པ་མཐའ་མེད་དུ་འཕེལ་ཡག་ཡོད་མེད་ཟེར་མཁན་དེ་ཚོ་དེ་བརྟག་དཔྱད་ཞིབ་པོ་བྱས་བྱས་འདུག་སེ་བྱས་ནས་ད་ཨ་ནི་སེམས་ཁམས་རིག་པ་དེ་རྒྱས་པོ་ཞེ་པོ་ཞིག་འདུག་ག་ད་འདི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཆོས་དད་ཡོད་མིན་ལ་མ་ལྟོས་པའི། ད་ཨ་ནི་ནང་དོན་རིག་པའི་ནང་ལོགས་ལ་ཨ་ནི་ད་སེམས་ལ་འགྱུར་བ་གཏོང་ཡག་ཟེར་མཁན་དེ་གང་ལྟར་སེམས་ཀྱི་རྣམ་རྟོག་ངན་པ་ཡོང་ཡག་དེ་ཡིན་དེ་ཕྱིན་ཅི་ལོག་གི་ད་ལྟ་བའི་ཐོག་ནས་ཡོང་བསྡད་ཡག་ཅིག་གང་ལྟར་བདེན་འཛིན་གྱི་ཐོག་ནས་ཡོང་བསྡད་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་བདེན་འཛིན་གྱི་གཉེན་པོ་འདི་བྱང་ཆུབ་སེམས་སྒོམ་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། ཨ་ནི་དད་པས་ཕན་གྱི་ཡོད་མ་རེད། བདེན་འཛིན་གྱི་གཉེན་པོ་འདི་བདག་མེད་རྟོགས་པའི་ཤེས་རབ་ཁོ་ནའི་ཐོག་ནས་ད་གཉེན་པོ་བསྟེན་རེད་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་ནང་དོན་རིག་པའི་ནང་ལོགས་ལ་ཨ་ནི་ལྟ་གྲུབ་སྐོར་དེ་ཞེ་པོ་ཅིག་གི་ད་ཞིབ་ཚགས་པོ་ཞིག་ཐོན་གྱི་འདུག་ག་དེ་རིང་ཁ་སང་ཚན་རིག་པའི་ནང་ནས་དམིགས་བསལ་གྱི་དོ་སྣང་ཅིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ནང་དོན་རིག་པ་འདི་ཞེ་པོ་ཅིག་གི་ཕ་གི་རྒྱ་ཆེན་པོ་དང་བརླིང་པོ་ཞེ་པོ་ཆགས་འདུག་ད་དེ་འདྲ་གི་ནང་དོན་རིག་པ་འདི་ཕ་གི་གཏན་ལ་ཕབ་ཡག་དང་དཔྱད་པ་བྱེད་དུས་ཙང་ནས་ཚད་མ་རིག་པ་འདི་ཞེ་པོ་ཅིག་གལ་ཆེན་པོ་བརྩིས་པ་རེད། རེད་བ། ཅིག་བླ་མས་གསུང་གིས་ཟེར་རོ། ཨ་ནི་དཔེ་ཆ་ནང་འདུག་ཟེར་དེ་ཙམ་མ་ཡིན་པ་བརྟག་དཔྱད་བྱས་ནས་སོ་སོས། བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་བརྟག་དཔྱད་བྱས་ནས་འགྲོ་དགོས་རེད་ཟེར་ནས་གསུང་གི་འདུག་ག་ད་མ་གཞི་ཁྱེད་རང་ཚོ་མང་ཆེ་ཤེས་ཀྱི་རྒྱུ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། བཅོམ་ལྡན་འདས་ཀྱིས་ཁོ་རང་གི་བཀའ་དེ་ང་དད་པ་བྱས་བྱས་ཡིད་ཆེས་ཆོག་གི་མ་རེད། ཁྱེད་རང་ཚོ་དེ་བརྟག་དཔྱད་བྱེད། ཨ་ནི་ཚོད་ལྟ་བྱེད། བརྟག་དཔྱད་བྱས་ཚོད་ལྟ་བྱས་ནས་ཕན་ཐོགས་ཤིག་འདུག་ན་ཨ་ནི་ཡིད་ཆེས་བྱེད། དེ་བཞིན་དུ་ཨ་ནི་རྟོན་པ་བཞིའི་རྣམ་གཞག་གསུངས་ཡོང་དུས་ཙང་ནས་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ད་ ད་དེ་ནི་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ནས་རྟོན་པ་བཞིའི་རྣམ་གཞག་གསུངས་ཡོང་འདུག་བ། ག་ལ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་དཔྱད་པ་བྱས་ནས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ལ་ཡང་ཚད་མ་རིག་པ། ཚད་མ་རིག་པ་ཆ་བཞག་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཧ་ལམ་ཅིག་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚད་མ་རིག་པ་སློབ་སྦྱོང་བྱ་ཡ་ཡོད་འདུག་བ། དེ་བོད་གཅིག་པོ་ལ་མ་གཏོགས་མི་འདུག་བ། དེའི་ནང་ལ་མི་འདུག་བ། ཨ་ནི་པཱ་ལི་གི་ཆོས་བརྒྱུད་ནང་ལོགས་ལ་ཚད་མ་རིག་པ་ཡོད་མ་རེད་ས། དེ་འདྲ་ཡིན་དུས་ཙང་ནས་ད་ཧ་ལམ་བོད་གཅིག་པོ་རེད་ཤག་ཨ་ནི་ནང་དོན་རིག་པ་དང་ཚད་མ་རིག་པ་དེ་རིགས་མར་བཤད་ཡོང་དུས་ཙང་ནས་ང་ཚོ་བོད་སྐད་རྐྱང་རྐྱང་གི་ཐོག་ནས་མར་བཤད་ཐུབ་ཀྱི་འདུག་བ། སྔགས་ཀྱི་ཆོ་ག་འདྲ་སྟོན་པའི་སྐབས་ལ་ལེགས་སྦྱར་གྱི་ཚིག་དེ་འདྲ་ང་ཚོ་བཤད་བསྡད་ཀྱི་ཡོད་རེད། རེད་མ་གཏོགས་སློབ་སྦྱོང་རང་བྱེད་དུས་གང་ལྟར་བོད་སྐད་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་ཀྱི་འདུག་ས། དེ་འདྲ་ཡིན་དུས་ང་ཚོ་བོད་པའི་སྐད་ཡིག་འདི་ཡིག་ཁོ་རང་ཆ་བཞག་ནས་ཞེ་པོ་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་དང་ཅིག་གི་སེམས་ཁམས་རིག་པ་ཚད་མ་རིག་པ་དེ་འདྲ་བཤད་ཡོང་དུས་ཙང་ནས་བོད་སྐད་འདི་ཡག་ཤོས་རེད་ཤག་ད་ངས་མི་ངོ་ཤེས་པ་མང་པོ་ཞིག་ཡོད་རེད། རྒྱ་ཡི་མཁས་པ་མང་པོ་ཡོད། ཨ་ནི་པཱ་ལི་གི་ཅིག་གི་ཆོས་བརྒྱུད་འཛིན་མཁན་མང་པོ་ཡོད། ད་དེ་འདྲ་དེ་འདྲ་གི་ནུབ་ཕྱོགས་པའི་ཚན་རིག་པ་ཡི་མང་པོ་ཞིག་ཡོད། དེ་འདྲ་ང་ཚོ་སྐད་ཆ་བཤད་དུས་ཙང་ནས་ཨའོ་ད་དངོས་གནས་ང་ཚོ་བོད་པའི་སྐད་ཡིག་གི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་ཤེས་པ་ད་འདི་དངོས་གནས་དྲང་གནས་ད་འཛམ་བུ་གླིང་འདིའི་སྒང་ལ་ཉེ་བར་མཁོ་བ་ཅིག་རེད་ཤག་བསམ་པ་ཅིག་སེམས་ལ་ཡ་སླེབས་ཀྱི་འདུག་བ། ད་ང་ཚོ་བཟོ་རིག་པ་ཟེར་ཙང་ནས་ཨ་ནི་ཅིག་ལྷ་བཟོ་ཡག་རོ་ཅིག་ཨ་ནི་ལྷ་ཞལ་ཀྱོག་ཀྱོག་རོ་སྤྱན་ཀྱོག་ཀྱོག་བཟོ་རོ་དེ་འདྲས་བཟོ་ཡག་ཅིག་གོ་སྐད་ཆ་ག་མ་རེད། བཟོ་རིག་པ་ཟེར་ཙང་ནས་ཕལ་ཆེར་ང་ཚོ་ཊེག་ནོ་ལོ་ཇི་དེ་ནང་སླེབས་ཀྱི་ཡོད་རེད། ཨ་ནི་ཊེག་ནོ་ལོ་ཇི་བཤད་དུས་ཙང་ནས་སའེན་སི་སླེབས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་བོད་ཀྱི་རིག་གནས་ཅིག་ཨ་ནི་གསོ་བ་རིག་པ་དེ་དངོས་གནས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་མི་མང་པོ་ལ་ཕན་ཐོགས་ཡོད་པ་ཅིག་རེད་འདུག་བ། བྱས་ཙང་ང་ཚོའི་རིག་གནས་ཆེ་བ་ལྔ་ད་ཅིག་རིག་གནས་ཆུང་བ་འདིའི་གནད་འགག་ཆེ་ས་གི་མི་འདུག་ད་རིག་གནས་ཆེ་བ་ལྔ་པོ་དེ་དངོས་གནས་དྲང་གནས་དེ་ང་ཚོ་བོད་པས་ཨ་མདོ་བར་དུ་ཅིག་བདག་པོ་བརྒྱབ་ནས་ཉར་བསྡད་པ་འདི་ད་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་དུས་ཚོད་ཅིག་ལ་སླེབས་ཀྱི་ཡོད་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་གཞོན་སྐྱེས་དེ་དེ་གང་ལྟར་ངའི་མི་རབས་འདི་རྫོགས་པའི་རྗེས་ལ་ཁྱེད་རང་ཚོ་དེ་ཡར་ད་འགན་འཁྱེར་མཁན་ཆགས་ཀྱི་ཡོད་རེད། ཤེས་སོང་ང་། ད་ལྟ་ཁྱེད་རང་ཚོ་དེ་དེ་ད་མུ་མཐུད་ནས་དེ་བཞུགས་ཟིན་མཁན་རེད་འདུག་བ། བྱས་ཙང་དེ་སྔ་ང་རང་ཚོས་ད་བོད་ཀྱི་ཆོས་དང་རིག་གཞུང་རྩ་ཆེན་པོ་འདི་ང་ཚོ་བདག་པོ་བརྒྱབ་ནས་ད་བསྡད་བཞག་པ་འདི་ད་ཆ་འཛམ་བུ་གླིང་འདིའི་སྒང་གི་མི་དེ་མ་སོང་ན་ཁྲོམ་རའི་སྒང་ལ་ཕར་སྟོན་ཡག་བྱེད་ཀྱི་དུས་ཚོད་སླེབས་བསྡད་ཤག་ཤེས་སོང་ང་། དེ་དོན་འཛམ་བུ་གླིང་ག་ས་ག་ལ་ཡ་གཅིག་ངས་རེ་བ་སྐད་ཆ་བཤད་ཅིག་དུས་ཙང་ནས་དོ་སྣང་བྱེད་མཁན་ཞེ་པོ་ཅིག་ཡོང་བསྡད་ཀྱི། དེ་ང་དཔེ་མཁས་དྲགས་ནས་བྱུང་བ་གང་མ་རེད། ང་ཚོ་བོད་ལ་ཡ་དེ་འདྲའི་གི་ད་སློབ་སྦྱོང་གཏིང་ཟབ་པོ་ཅིག་ཡོད་པ་དང་། ཤེས་ཡོན་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་ཡོད་པ། དེ་འདྲའི་གི་གཏིང་ཟབ་པོ་ཡོད་པའི་རྒྱུ་མཚན་གཅིག་དེ་ཚན་རིག་པ་མཉམ་དུ་ལ་དཔེ་གྲོགས་པོ་སྒྲིག་ཐུབ་ཀྱི་འདུག་ཤེས་སོང་ང་། ཞེས་ཆོས་དད་པ་གཅིག་པོ་སྒང་ནས་ཕྱིན་པ་ཡིན་ན་ཚན་རིག་པ་ཚོ་ལ་ནི་ཏོག་ཙམ་གྱི་ཟོན་བྱེད་དགོས་བཟོ་ཆགས་ཀྱི་འདུག་རྒྱང་རིང་པོ་ཅིག་བསྡད་དགོས་ཆགས་ཀྱི་ཡོད་རེད། ང་ཚོ་གང་ཟག་ལ་མི་རྟོན། ཆོས་ལ་རྟོན། ཚིག་ལ་མི་རྟོན། དོན་ལ་རྟོན། ད་འདུག་ཟིན་ཁོ་དཔྱད་པ་བྱེད་ཡ་ཅིག་བཤད་ཡོང་དུས་ཙང་ནས། ཚན་རིག་པ་མཉམ་དུ་ལ་རྦད་དེ་ང་ཚོ་དེ་རེད་ད། གཞལ་བྱ་གནས་གསུམ། མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར། ཨ་ནི་ཅུང་ཟད་ལྐོག་གྱུར། ཕ་གིའི་བརྟག་དཔྱད་བྱས་ནས་གཏན་ལ་ཕབ་དགོས་ཡོད་རེད། དེའི་མཐར་ཐུག་རུ་དེ་མཐོང་བ་མངོན་གྱུར་ལ་གཏུག་དགོས་ཡོད་རེད། ཟེར་ད་ཚན་རིག་གི་མཐོང་བ་མངོན་གྱུར་དེ་ཞིབ་འཇུག་བྱས་ཡོང་གི་ཡོད་རེད་བ། བྱས་ཙང་ཨ་ད་བར་དུ་ད་ལོ་30་ལྷག་ཅིག་རིང་ལ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས། ད་ཚན་རིག་པ་མང་པོ་ཅིག་གིས་དངོས་གནས་ང་ཚོ་བོད་ཀྱི་ནས་ཨ་ད་བར་དུ་བདག་པོ་བརྒྱབ་བཞག་པའི་ཅིག་ལྟ་གྲུབ་སྐོར། དཔེར་ན་ཀོན་ཊམ་ཕི་སིག་སི་ལབ་ཡོང་དུས། ད་དེ་དབུ་མའི་གཞུང་གི་ནང་ལོགས་ལ། དབུ་མའི་གཞུང་དང་ད་དབུ་སེམས་ཀྱི་གཞུང་ནང་ལོགས་ལ། དབུ་མའི་གཞུང་དང་སེམས་ཙམ་པའི་གཞུང་གི་ནང་ལོགས་ལ། དེ་སྔ་མོ་ནས་ལོ་སྟོང་ཕྲག་གཉིས་གསུམ་གཉིས་གོང་ནས་དེ་ཀོན་ཊམ་ཕི་སིག་སི་ཟེར་དེ་སླེབས་འདུག་ག་ད་ག་ནང་བཞིན་གྱི་ཨ་ནི་སེམས་ཁམས་རིག་པའི་སྐོར་དེ་ཚོ་འཕྲད་དུས། ད་དེ་རིང་ཁ་སང་འཛམ་བུ་གླིང་གི་ཅིག་ཚན་རིག་པ་ཅིག་སེམས་ཀྱི་སྐོར་ལ་གཞི་ནས་ད་དོ་སྣང་རུ་གསར་པ་ཆགས་ཡོང་དུས་ཙང་ནས། ད་རེ་བ་རྒྱག་ས་དེ་ང་ཚོ་བོད་ལ་ཡོད་བསྡད་པའི་སེམས་ཁམས་རིག་པའི་སྐོར་དེ་རྐྱང་རྐྱང་རེད་ཤག་ས་དེ་འདྲ་ཡིན་དུས་ད་དེའི་དེ་ཁྱེད་རང་ཚོ་སེམས་ལ་བཞག་ནས། ད་ང་ཚོ་མ་འོངས་པ་ལ་ཡ་ཨ་ནི་བོད་པའི་སྐད་ཡིག་གི་ཐོག་ནས་སོ་སོའི་ངོས་ལ་སློབ་སྦྱོང་དེ་དེ་ཡག་པོ་བྱས། དེའི་དེ་གི་སློབ་སྦྱོང་བྱས་ནས་དཔེ་ཤེས་ཚད་ངེས་ཅན་ཅིག་ད་ཐོབ་བསྡད་པ་འདི་གིས་ཨ་ནི་སྐད་ཡིག་གཞན་དག་གི་ཐོག་ནས་འཛམ་བུ་གླིང་འདིའི་སྒང་གི་ཨ་ནི་ཅིག་མི་རིགས་འདྲ་མི་འདྲ་ལ་ཡ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ནང་པ་གཅིག་པོ་སྐད་ཆ་མ་རེད། ད་སྤྱི་ཡོངས་ཀྱི་ད་མི་མང་པོ་ལ་ཡ་ཕལ་ཆེར་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་གོ་སྐབས་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་ང་ཚོའི་ལས་འགན་རེད་བ། ང་ཚོ་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱབ་བསྡད་ཡོད་རེད། སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་ཡ་དེ། ཅིག་ད་ག་ཟེ་ཅིག་ཚིག་འདྲ་ཆགས་པོ་བཤད་པ་ཙམ་ཡིན་ན་གནས་ཚུལ་ཁག་ཁག་རེད། ཚིག་འདྲ་ཆགས་པོ་བཤད་པ་ཙམ་མ་ཡིན་པར་དངོས་གནས་ཅིག་བསམ་བློའི་ནང་ནས་སེམས་ཅན་ཐམས་ཅད་ཟེར་ནས་བསམ་བློ་ཅིག་སེམས་བཟང་པོ་ཅིག་སྐྱེས་ནས་པའི་སེམས་ཤུགས་སྐྱེས་ནས་བྱེད་ཀྱི་ཡོད་ན་ད་ཕན་ཐོགས་ཆེ་བ་རེད། ད་ཕན་ཐོགས་བྱས་ཟེར་མཁན་དེ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་ནས་མི་འདུག་འཛམ་གླིང་བྱེ་བ་ཕྲག་བརྒྱ་ཅིག་དེ་ཚོའི་གྲས་དེ་ང་ཚོ་འབྲེལ་བ་ག་གེ་ཡོད་མ་རེད། སྨོན་ལམ་རྒྱབ་རྒྱབ་ད་ག་གེ་མི་འདུག་པ། ད་འཛམ་བུ་གླིང་འདི་གཅིག་པོ་རེད་པ། འཛམ་བུ་གླིང་འདིའི་སྒང་ནས་སྲོག་ཆགས་ད་ཅིག་དུད་འགྲོ་ད་ཅིག་ཡིན་ནི་བྱ་རི་དྭགས་ཉ་ཁྱོན་ནས་ད་གྲངས་ཀྱིས་མི་ལང་པ་བྱས་པ་དེ་འདི་ང་ཚོ་བྱ་གི་མི་འདུག་པ། སྐད་ཡིག་ཡོད་མ་རེད་ལ། ད་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་གི་ཡོད་ན་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཡག་གི་གོ་སྐབས་ག་པར་འདུག་ཟེར་ན་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་དེ་འདྲ་ཆོག་ད་འདི་སྐད་ཡིག་མི་འདྲ་རེད་དེ། ཁོ་སྐད་ཡིག་མི་འདྲ་གི་ཐོག་ནས་སྐད་ཡིག་ཅིག་ཡོད་པ་ཡིན་དུས་ཙང་ནས་ཁོའི་ཐོག་ནས་ཅིག་འབྲེལ་བ་བྱ་ཅིག་འབྲེལ་བ་བྱ་སོགས་རེད། ཅིག་ཕ་གི་ག་ཞུ་རེད། ཅིག་ཕན་ཐོགས་བྱེད་ཡག་ཅིག་གོ་སྐབས་ཅིག་ཡོད་རེད་དོ། ད་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་འདྲ་བརྗོད་བསྡད་པ་ད་འདི་གི་འདི་ད་ང་ཚོ་སེམས་ཅན་ཐམས་ཅད་སྨོན་ལམ་རྒྱག་ཡག་དེ་ཁ་ཡོད་ལག་ཡོད་སྒང་ལ་ཕྱིན་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་ད་ང་ཚོ་ཕན་ཐོགས་བྱེད་ཡག་དེ་རེད། ས་འདི་ཏན་ཏན་ཕན་ཐོགས་བྱེད་ཡག་གི་ང་ཚོ་ནུས་པའམ་ཆ་རྐྱེན་ཅིག་ཡོད་བསྡད་པ་རེད་ཤག་ད་འདི་ང་ཚོ་དོ་སྣང་མ་བྱས་པ་བྱས་གཡུག་མ་བཞག་པ་བྱས་འདི་དོ་སྣང་ཡག་པོ་ཞིག་བྱས། ད་ཨ་ནི་ཐབས་བྱུང་དེ་རྒྱུ་ལྐོག་གྱུར་པ་དེ་བྱས་པ་ནས་བཀང་བ་ཡིན་བྱས་པ་ངས་རང་གིས་མ་ཤེས་ན་ཤེས་མི་ལ་བཤད་ཐུབ་ཡག་དང་མི་ལ་འགྲེལ་བཤད་རྒྱབ་ཐུབ་ཡག་མི་འདུག་བ། ངས་སོ་སོས་ཤེས་པ་བྱས། ཨ་ནི་མི་ལ་འགྲེལ་བཤད་རྒྱག་དུས་སྐད་ཡིག་མི་འདྲ་བའི་ཐོག་ནས་འགྲེལ་བཤད་རྒྱག་དགོས་པ་དང་ང་རང་ཚོ་དེ་སློབ་སྦྱོང་བྱེད་དུས་བོད་པའི་སྐད་ཡིག་རང་གི་ཐོག་ནས་སློབ་སྦྱོང་ཆ་ཚང་བྱེད་ཐུབ་ཀྱི་ཡོད་རེད་པ། ཤེས་སོང་ཨ། འོ་འདུག་སེ་བྱས་དེ་ང་ཁྱེད་རང་ཚོ་བཤད་སྙིང་འདོད་སོང་།